སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡང་བསྐྱར་མཇལ་བར་དགའ་བོ་བྱུང་། འདིའི་སྔོན་ང་ཚོ་ད་སྡེ་པ་བདུན་པ་བར་དུ་ཕྱིན་ཚར་བ་རེད་པ། ད་རེས་ད་ཡི་གེ་ག་ཚོད་ལྷག་ཡོད་རེད། བདུན་དང་ཕྱེད་ཀ་ཙམ་ཡི་གེ་གཉིས་ལྷག་ཡོད་རེད་པ། ད་ཡི་གེ་གཉིས་དེ་ད་རེས་ངོ་སྤྲོད་མདོར་བསྡུས་ཅིག་ཞུས། འདི་ནས་ང་ཚོ་ཀ་མད་སུམ་ཅུ་ཐམ་པ་ཚར་འགྲོ་གི་རེད་པ། བྱས་ཙང་དང་པོ་འདི་ཨ་རེ་ཉལ་དེ་གཟིགས་རོགས་གནང་། ཨ་ནི་ཧ་ཨ་བྱས་ད་སྡེ་པ་བརྒྱད་པ་ཟེར་ནའི་འདྲ། བདུན་དང་ཕྱེད་ཀ་ཟེར་ནའི་འདྲ་རེད་པ། ཡི་གེ་གཉིས་ཡོད། མཐའ་མ་དེ་ལ་ཡ་བོད་ཡིག་གི་ཡི་གེ་མཐའ་མ་གཉིས། ཧ་ཨ། ཧ་ཨ་ཟེར་དེ། ཡིག་གཟུགས་བྲིས་སྟངས་ག་འདྲས་ཟེར་ན། ཧ་བྲིས་ན་དུས་པ་འདུག་སེ་ཕར་ཨུ་དེ་ཕར་འདུག་སེ་འཐེན་ན། དེ་འཐེན་ཚར་སོང་ན་རྩེ་རྩེ་ནས་མེད་པ་བྱས། དེ་ག་ཟེར་ནས་ཕར་ཅིག་བཏོན། མར་ཅིག་འདུག་སེ་འཐེན་ན་རང་འཇགས་ཡར་འདུག་སེ་བཀུག་རོགས་བྱས། འདུག་སེ་བྱས། ཧ་བྱས། རེད་པ། ཨ་བྲིས་ན་དུས་དེ་འདུག་སེ་གྲུ་གསུམ་གཅིག་བྱས། འདི་ལ་འདུག་སེ་རིང་པོ་ཅིག་ཏོག་ཙམ་རིང་ཙམ་བྱས། ང་ཚོ་འདིའི་སྔོན་ལ་ས་བྲིས་ཡིན་པ་འདི་ནང་བཞིན་འདུག་སེ་བྱས། ཨ་ནི་འདི་མ་འདྲ་འདི་ས་འདི་འདུག་ས་མེད་པ་བྱས་འདུག་སེ་ཡར་འདུག་སེ། ས་ཡིན་ན་མར་ཁ་ཐུག་འདི་རེད་པ། འདི་འདྲས་བྱས་ནང་ལོགས་ནས་གཅིག་དེ་འདུག་སེ་མར་འཐེན་ན། འོ་འདུག་སེ་བྱས། ཧ་ཨ་བྱས། ཡིག་གཟུགས་འབྲི་སྟངས་མདོར་བསྡུས་འདི་འདྲས་བྱས། ད་འདི་ཡིག་གཟུགས་ཏོག་ཙམ་ཆེ་ག་ནས་ངོ་སྤྲོད་ཞུས་ན་གསལ་རུ་ཡོང་གི་ཡོད་ཙང་ངས་ཆེ་ག་ནས་མར་ཞུས་ཡིན་ན། དང་པོ་དེ་ཧ་བྲིས་ན་དུས་ཨུ་དེ་འདུག་སེ་ཕར་ད་ག་ཅིག་འཐེན་ན། དེ་ནས་འདུག་ས་ལ་ཚུར་ཞིག་འཐེན་ན། མར་ཏོག་ཙམ་འཐེན་ན་ཡར་འདུག་སེ་བཀུག་རོགས་བྱས་འདུག་སེ་ལམ་སང་ཨ་ནི་ཚུར་ས་ལ་འདུག་སེ་ཡོང་། ད་འདི་རྐང་པ་དེ་ཏོག་ཙམ་ཕར་འཁོར་བ་འདུག་སེ་ཧ་བྱས་འགྲོ་ན། ད་ཨ་བྲིས་ན་དུས་པ་དེ་ལ་གྲུ་གསུམ་གཅིག་འདུག་སེ་གྲུ་གསུམ་གཅིག་བཟོས་ན། ད་ག་ནས་ཕར་འདུག་སེ་ཏོག་ཙམ་མགོ་དེ་རིང་ཙམ་འཐེན་ན། དེ་དཀྱིལ་དེ་ནས་ཚུར་ས་ལ་གཅིག་བྱས། མར་འདུག་སེ་སྐོར་རྒྱག་གི་ཡར་འདུག་སེ་ཡི་གེ་བཀུག་བྱས་ཡི་གེ་གྲུ་གསུམ་ད་ཅི་དང་པོ་ཡོད་པ་བཞག་ན། འདི་ནས་འདི་མ་སྦྱར་བྱས། འདི་གཉིས་གཉིས་མ་སྦྱར་བྱས་འདི་ཞོར་ནས་འདུག་སེ་མར་ས་ལ་ཞིག་འཐེན་ན། འདི་ནས་འདུག་སེ་བྱས་དེ་རྐང་པ་དེ་ཐུག་ན། འོ་ཡ། ཧ་ཨ་བྱས་ཡིག་གཟུགས་འབྲི་སྟངས་འདི་འདྲས་བྱས། ད། དེ་གཉིས་གཉིས་དོན་དག་ཡ་ད་ཁོ་རང་རྐྱང་པའི་ཐོག་ནས་ནི་དོན་དག་གོ་བ་འགྲོ་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཧ་དེ་ལ་ཡ། དེ་འདྲས་བྱས་ཧ་བྱས། ཧ་དེ་ལ་ཡང་བསྐྱར་ཧ་གཅིག་གཏོང་ན། ཨ་ནི། ད་ག་རེ་ཆགས་རེད། ཧ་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 གད་མོ་བགད་ཀྱི་ཡོད་པ། འོ་འདི་ལྟར་ཧ་ཧ་ཟེར་དེ་རེད་པ། ཧ་ཧ་གད་མོ་བགད་ཡག་དེ་ན་འདི་ཧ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 ་ཟེར། ད་ཨ་དེ་འདུག་བྱས་གྲུ་གསུམ་གཅིག་བྲིས་ན་འདི་ལ་འདི་ལས་རིང་ཙམ་བྱས་འདུག་སེ་མར་བྱས་ཡར་བཀུག་བསྡད་བྱས། འདི་མར་འདུག་སེ་འཐེན་ན་འདི་བསྡད་འདུག་བྱས། འདི་ལ་ཡང་ག་རེ་བྱ། ཡང་བསྐྱར་འདི་ལ་མ་ཅིག་བྱས་ན། འདུག་སེ། ག་རེ་ཆགས། ཨ་མ་ཨ་མ། ཨ་མ་ཨ་མ། ཨ་མ་ལབ་ན་རང་གི་ཨ་མ། རང་གི་སྐྱེས་མ། རེད་པ། རང་གི་ཡུམ་ཆེན། འོ་དེ་ཚོ་ཨ་མ་ལབ་རེད་པ། ཨ་མ་ཨ་མ། ཨ་མ་ཨ་མ། འོ་ཡ། ད་དེ་རིང་ག་རེ་ཞུས་རེད་ཟེར་ན། ཡི་གེ་ཧ་ཨ་ཟེར་བའི་སྡེ་པ་བརྒྱད་པ་ཟེར་ནའི་འདྲ། སྡེ་པ་བདུན་དང་ཕྱེད་ཀ་དེ་ཟེར་ནའི་འདྲ། ད་ལྟ་ཡི་གེ་གཉིས་ཧ་ཨ་ཟེར་ཡི་གེ་གཉིས་ཡོད་རེད་པ། ཡི་གེ་གཉིས་ཀྱི་ཡིག་གཟུགས་འབྲི་སྟངས་འདི་བྱས། སྒྲ་འདོན་སྟངས་འདི་བྱས། འདིའི་རྗེས་ལ་ཁོ་གཉིས་གཉིས་ཀྱི་ཨ་ནི་ཡིག་འབྲུ་རྐྱང་པའི་ཐོག་ནས་མིང་བཟོ་སྟངས། མིང་གཉིས་ཧ་ཧ། ཨ་མ་ཟེར་ཅིག་ཡི་གེ་གཉིས་སྦྱངས་པ་རེད་པ། འོ་ཡ། ད་དེ་རིང་ནས་བྱས་ན་ང་ཚོ་འདུག་སེ་ཀ་མད་30་ཐམ་པ་དེ་འདུག་བྱས་རྫོགས་པ་རེད། འདིའི་རྗེས་ལ་ཡ་ཨ་ནི་དཔེར་ན། ག་རེ་ཟེར་དགོས་རེད་ད། རྗེས་འཇུག་རེད། སྔོན་འཇུག་རེད། དེ་ཚོ་མང་པོ་ཅིག་མར་མུ་མཐུད་ནས་ཁྲིད་ཡག་བྱེད། བྱས་ཙང་ཨ་ནི་རྣམ་པ་ཚོ་ད་འདི་གས་སྦྱང་ཡག་གི་ཐོག་ལ་ཡ་མུ་མཐུད་ནས་འབད་བརྩོན་གནང་བ་ཡིན་ན་ཁྱེད་ཡར་རྒྱས་འགྲོ་ཡག་ཐོག་ལ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ད་རེས་འདི་འདྲས་ཅིག་ཡིན། བཀྲ་ཤིས་བདེ་ལེགས།